Hello, my name is སྐལ་བཟང་གཡུ་སྒྲོན། ཁམས་བཟང་། གུས་མོ་ནི་གཞས་གཏོང་མཁན་སྐལ་བཟང་གཡུ་སྒྲོན་ཡིན། ད་ནང་ཡིན་ན་ཆུང་དུས་གི་དུས་ནས་ང་ཚོ་གི་དམངས་ཁྲོད་ཀྱི་གླུ་གཞས་བཏང་ཡག་ལ་དགའ་པོ་བྱས། ང་རང་ཚོ་གི་སོ་སོ་གི་མི་རིགས་ཀྱི་ཁྱད་ཆོས་ཀྱི་བོད་ཆས་གོས་ལོག་གོན་ཡག་ལ་དགའ་པོ་ཞེ་པོ་ཡོད། ཨ་ནི་ད་ད་བར་དུ་ཡིན་ནའི་ལས་ད་ག་རེ་ཟེར་དགོས་རེད། མང་ཚོགས་གང་ལོག་གི་གདེང་འཇོག་དང་ཡག་པོ་ཞེ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན་ལ། འདི་ནས་ཕར་ཡིན་ནའི་ལས་ད་སོ་སོ་གི་ད་ལྟའི་གི་དུས་རབས་དེ་དང་བསྟུན་བྱས་ང་ཚོས་གི་གཞས་བཏང་ཡ་ཡིན་ནའི་ལས་གཞས་སྔོན་མའི་གི་དམངས་ཁྲོད་གླུ་གཞས་དེ་ཚོ་ཡིན་ནའི་ལྷན་རྒྱས་ཚོ་ལ་ཡ་གང་ཐུབ་ཀྱི་རྣམ་པ་གསར་པའི་ཐོག་ནས་ཕུལ་ཐུབ་ཡ་ཅིག་དང་། ཨ་ནི་གོས་ལོག་ཡིན་ནའི་ལས་ད་གཞས་བཏང་ག་ས་ཆ་ག་ས་ག་ལ་འགྲོ་རེད་པ། དེ་འདྲའི་འགྲོ་དུས་ཙམ་པ་ཡིན་ནའི་ལས་ཨ་ནི་སོ་སོའི་གི་རང་མི་རིགས་ཀྱི་མེས་པོ་དམ་པ་རྣམས་ཀྱིས་བཞག་གནང་པའི་གི་དམངས་སྲོལ་གྱི་ང་ཚོའི་གི་གོས་ལོག་གོན་སྟངས་དེ་གའི་གང་ག་ལོག་ད་ཁོང་རྣམ་པས་ང་ཚོ་ལ་ཞབས་རྗེས་ཡག་པོ་ད་ག་རང་བཞག་གནང་བ་རེད། འདི་གོན་བྱས་ནི་ས་ཆ་ག་པར་ཕྱིན་པ་ཡིན་ནའི་ལས་ངོམས་སུ་ཆོག་པ་ཅིག་འདུག་ཨ་བསམ་བྱས་སེམས་ལ་བདེ་སྐྱིད་ཞེ་པོ་ཅིག་འདུག།